ད་31པ་དེ། ཚིག་རྩུབ་སྤངས་པ། ཚིག་རྩུབ་སྤང་ཚུལ་རེད། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེའི་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འདི་ང་རང་ཚོ་སྐྱ་སེར་ཕོ་མོ་སུ་ཞིག་ཡིན་ན་ཡང་བསམ་བློ་བཏང་དགོས་པ་རེད། ང་རང་ཚོ་དཔེར་ན་ཚིག་རྩུབ་ཟེར་མཁན་ཅིག་འདུག་བ། ཚིག་རྩུབ་ཟེར་དུས་ད་མི་ལ་མིང་འདོགས་འདྲ་མི་འདྲ་བཏགས། དེ་ནས་མི་མང་པོ་ཅིག་ཁ་རྡུང་རྒྱག་བསྡད་མཁན་ཅིག་འདུག་བ། སྐད་ཆ་བཤད་ཡོང་དུས་སྐད་ཆ་ཐད་ཀར་ཁྱོན་ནས་མི་བཤད་པ་བྱས་ནས། སྐད་ཆ་བཤད་ཡོང་དུས་སྐད་ཆ་ལྟག་ཕྱོགས་ལོག་ནས་རྐྱང་རྐྱང་དེ་ནས་མི་ལ་ཡར་སེམས་ལ་ཕོག་བསྡད་མཁན་གྱི་སྐད་ཆ་བཤད་བསྡད་མཁན་དེ་ལ་ཡང་ཚིག་རྩུབ་ཟེར་གྱི་རེད། དེ་ཡག་པོ་ཡོད་མ་རེད། དཔེར་ན་མི་མཐོན་པོ་གཅིག་གིས་དེ་འདྲ་གི་ཚིག་རྩུབ་བཤད་བསྡད་མཁན་ཅིག་ཡིན་ན། དེའི་འོག་ལ་ཡོད་མཁན་གྱི་གཡོག་པོ་དང་དེའི་འོག་ལ་ཡོད་མཁན་གྱི་མི་དེ་ཚོ་ཚང་མ་ཉི་མ་རྟག་པར་རེ་ཞིག་སེམས་སྐྱིད་པོ་ཡོད་མ་རེད། ག་རེ་ཟེར་ན་ཁོ་ཁ་རྡུང་རྐྱང་རྐྱང་རྒྱག་གི་རེད་པ། དེ་ནས་ལྷག་པར་དུ་ཡང་སྐྱོན་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ལབ་ན། དེ་འདྲ་བྱས་ནས་ཉི་མ་གཅིག་ལ་ཁ་རྡུང་སྤྲད། ཉི་མ་གཉིས་ལ་ཁ་རྡུང་སྤྲད་ཡོང་དུས། ཉི་མ་མང་པོ་དང་དུས་ཚོད་ལོ་ནས་ལོ་མཐུད་ནས་རེད་ཡོང་དུས། མི་དེ་ལ་ཡ་ག་ས་དགའ་མཁན་གཅིག་ཀྱང་མེད་པ་ཆགས་ཡོང་གི་རེད། ག་ས་ཁོའི་རྒྱུད་ལ་འཁོར་གི་མ་རེད། ཚིག་རྩུབ་ཅན་ལ་མི་འཁོར་གི་མ་རེད། སྐད་ཆ་བཤད་ལོ་གི་མ་རེད་པ། དེ་ནི་དོན་དག་མེད་པ་གི་ཁོ་ཁ་རྡུང་རྒྱག་གི་རེད་པ། གཅིག་རེད། གཉིས་ནི། གྲྭ་པ་དགེ་སློང་ཅིག་ཡིན་པ་ཡིན་ན། དེ་འདྲའི་གི་ཚིག་རྩུབ་བཤད་བསྡད་མཁན་ཅིག་ཆགས་སོང་པ་ཡིན་ན། རང་བཞིན་གྱིས་ཁོ་ཆོས་བྱེད་ཀྱི་གྲལ་ལ་ཡོད་མ་རེད། མི་དགེ་བ་སྒྲུབ་མཁན་ཅིག་རེད་ད་ཁོ། མི་དགེ་བ་རང་སྒྲུབ་མཁན་ཅིག་རེད་ཁོ་ཚིག་རྩུབ་བཤད་ནས། རྒྱུ་མཚན་དེ་འདྲའི་ལ་བསམ་བློ་བཏང་ཡོང་དུས་གོང་ལ་གུང་ཐང་བླ་མ་བསྟན་པའི་སྒྲོན་མེ་གིས། ཀུན་སྤྱོད་གཙང་བས་གཞན་གྱི་ཡིད་དུ་འོང་། སྨྲ་བ་ཉུང་བས་ཕོག་ཐུག་གཡེང་བ་མེད། དད་བརྩོན་ཤེས་རབ་བརྟན་པོས་ཉིན་རེ་བཞིན། ཡོན་ཏན་ཡར་ཚེས་ཟླ་ལྟར་འཕེལ་གྱུར་པས། སྒོ་གསུམ་བག་དང་ལྡན་པ་གྱིས་ཤིག་ཨང་གསུངས་ཡོད། དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ཨ་ནི་མི་གི་ནང་ལ་སླེབས་དུས་ཀུན་སྤྱོད་གཙང་མ། ཨ་ནི་སྐད་ཆ་ཉུང་ཉུང་། སྐད་ཆ་གང་བཤད་ཡ་དེ་སྐད་ཆ་འཇམ་པོ། དེ་འདྲའི་བྱུང་བ་ཡིན་ན་ཉི་མ་རེ་རེ་བཞིན་དུ་མི་དེ་ལ་མི་གཞན་དག་གིས་གུས་ཞབས་བྱེད་ས། མི་གཞན་དག་གིས་མི་ཡ་རབས་ལ་བརྩི་ས། རང་རང་གི་ངོས་ནས་བཤད་ན་བློ་སྦྱོང་ཡག་པོ་ཡོང་ཡ་ལ་སོགས་པ་སྒོ་གསུམ་བག་དང་ལྡན་པ་ཞིག་ཡོང་གི་རེད་གསུངས། ཇོ་བོ་བཀའ་གདམས་པའི་གི་བསླབ་བྱ་ཅིག་ཡོད་རེད། མང་པོའི་ནང་དུ་ངག་ལ་བརྟག། གཅིག་པུར་སྡོད་དུས་སེམས་ལ་བརྟག། གོ་རྒྱུ་ཞེ་དྲག་ཆེན་པོ་ཡོད་རེད། རེད་པ། མང་པོའི་ནང་དུ་ངག་ལ་བརྟག་ཟེར་དུས་ང་རང་ཚོ་མི་མང་པོ་ཞིག་ནས་མི་15་20ཅིག་ཚུར་འཛོམས་ཡོང་ན། དེའི་ནང་ནས་མི་འགའ་ཞིག་གིས་སྐད་ཆ་བཤད་གཅིག་བཤད་གཉིས་བཤད་དུས་གང་འཚམ་ཅིག་འོར་ལངས་ནས། རང་གིས་ག་རེ་བཤད་ཀྱི་ཡོད་པ་རང་གིས་ཧ་མ་གོ་མཁན་ཆགས་འགྲོ་གི་རེད། དེ་ལ་ཡང་མི། སྐད་ཆ་དེ་འདྲས་བཤད་ཡོང་དུས་གོང་ལ་ལྷ་ས་ནས་ཟེར་ན་མི་རྩ་ཆེ་ཟེར་གི་རེད་དེ་ལ། རྩ་ཆེ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན་མི་རང་ཚུགས་མེད་པ། སྐད་ཆ་ཁ་ཤས་ཅིག་བཤད་ཡོང་དུས་ཨ་ནི་རང་གིས་རང་གི་ཆུ་ནས་ཧ་མ་གོ་ནས། སྐབས་སྐབས་ལ་སྐད་ཆ་རྫོགས་པོ་བཤད་ཀྱི་ཡོད་པ། སྐབས་སྐབས་ལ་སྐད་ཆ་ནོར་བ་བཤད་ཀྱི་ཡོད་པ། སྐབས་སྐབས་ལ་རང་གི་གསང་དགོས་ཡག་གི་སྐད་ཆ་དེ་ཚོ་ཡང་གསང་མི་ཤེས་པ་བཤད་འགྲོ་གི་ཡོད་པ་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། བྱས་ཙང་མང་པོའི་ནང་དུ་ངག་ལ་བརྟག། གཅིག་པུར་སྡོད་དུས་སེམས་ལ་བརྟག། ང་རང་གཅིག་པུ་ཁྱིམ་ཚང་ནང་ལ་བསྡད་ནས་ཁ་ཁ་བསྡད་བསྡད་པའི་སྐབས་ལ་བསམ་བློ་བཏང་ནས་སེམས་ལ་ཡང་བརྟག་དཔྱད་བྱས་མ་གཏོགས་སེམས་ལ་འདྲ་མི་འདྲ་དྲན་ཡོང་གི་རེད། ངས་མ་འདྲ་བ་ཅིག་བྱེད་དགོས་བསམ་བསམ། ཡང་མེད་ན་ངས་ཕྱིན་ཅི་ལོག་གི་བྱ་བ་ཅིག་སྒྲུབ་དགོས་བསམ་བསམ། ཡང་མེད་ན་མི་གཞན་དག་ལ་ཕྲག་དོག་ཁོང་ཁྲོ་སྐྱེ་ཡག་གི་རྒྱུ་འགྲོ་ཡ་དེ་འདྲའི་གི་བསམ་བློ་འཁོར་ཡོང་གི་རེད། དེ་འདྲའི་ཡིན་པ་སོང་ཙང་ཨ་ནི་དེའི་ནང་ནས་ཨ་ནི་ང་རང་ཚོའི་གི་སྐད་ཆ་དེ་གཟབ་གཟབ་བྱེད་དགོས་ཀྱི་རེད་མ་གཏོགས། སྐད་ཆ་ལ་སྐད་ཅིག་གི་ཚིག་ལ་འདི་རེད། ཚིག་ལ་རྩེ་མེད་ན་མི་སྙིང་ཕུག་ཐུབ་ཀྱི་རེད་ད། རེད་པ། ང་རང་ཚོ་དཔེར་ན་གྲི་ཁུར་དེ་ཡོད་ན་མི་གི་སྙིང་ལ་ཅིག་བརྒྱབ་ན་དེ་ཁོ་སྙིང་ཕུག་ཐུབ་ཀྱི་རེད་པ། ཚིག་ཟེར་ཡ་དེ་ལ་རྩེ་མོ་ཡོད་མ་རེད། གྲི་ནང་བཞིན་མ་རེད། མ་རེད་དེ་ཚིག་གིས་མི་ལ་ཡ་སྡུག་ཅག་ཅིག་བཤད་ད་མི་གི་སྙིང་ལ་ཟུག་ཡ་གི་སྐད་ཆ་བཤད་ཐུབ་ཀྱི་རེད། རྒྱབ་འགྲོ་གི་རེད། རྒྱུ་མཚན་དེ་འདྲ་ལ་བརྟེན་གྱི་སྐད་ཆ་ཚིག་ཁ་ཤས་ཅིག་གི་རྗེས་སུ་རྒྱག་རེས་རྒྱག་དགོས་ཡ་དེ་འདྲ་མང་པོ་འཁེལ་གི་རེད། ང་རང་ཚོ་དེང་སང་རྒྱག་རེས་རྒྱག་ཡ་མང་ཆེ་བ་ཅིག་སྐད་ཆ་བཤད་ནས་རྒྱག་རེས་རྒྱག་འགྲོ་གི་ཡོད་རེད། དང་པོ་སྐད་ཆ་བཤད་ནས་རྒྱག་རེས་རྒྱག་འགྲོ་གི་ཡོད་རེད་མ་གཏོགས་ཅི་ཡང་མི་བཤད་པར་རྒྱག་རེས་རྒྱག་འགྲོ་མཁན་ཕལ་ཆེར་ཡོད་མ་རེད། སྐད་ཆ་བཤད་རེས་བཏང་བྱས་དེའི་གི་ཨ་ནི་མ་བཟོད་ནས་རྒྱག་རེས་རྒྱག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སྐད་ཆ་བཤད་ཡ་དེ་ལ་གཟབ་གཟབ་གནང་བྱས། ཨ་ནི་མི་མང་པོའི་ནང་དུ་གཟབ་གཟབ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡོད་རེད། ང་རང་ཚོའི་གི་འཇིག་རྟེན་གྱི་གཏམ་དཔེ་ཅིག་ལ་ཨ་ནི། དགོང་མོ་ག་རེ་རེད་ཅིག་ཁང་པའི་གི་རྩ་ནས་སྐད་ཆ་འདྲ་མིན་མ་བཤད་མ་གཏོགས་རྩི་ཤིང་ཐམས་ཅད་རྣ་བས་གང་དུ་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་རེད། གཏམ་དཔེ་ཅིག་ཡོད་རེད། དེ་བདེན་པ་རེད། ང་ཚོའི་གི་སྐད་ཆ་ཅིག་བཤད་ཡོང་དུས་འདི་ཕོག་དགོས་བསམ་ས་ཅིག་མེད་ན་ཡང་ཕོག་འགྲོ་ས་མང་པོ་ཡོད་རེད། ཡང་མེད་ན་སྐད་ཆ་ཅིག་བཤད་ཡོང་དུས་འདི་གསང་དགོས་བསམ་དུས་དེ་གོ་འགྲོ་མཁན་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་རང་གི་སྐད་ཆ་དེ་རང་གི་བདག་པོ་མ་ཕོད་ན་མི་གི་ནང་ལ་རྙོག་དྲ་མང་པོ་བཟོ་གི་རེད། བྱས་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་སྐད་ཆ་ལ་མི་འདྲ་བ་གསུམ་ཡོད་གསུངས་ཡོད་རེད། སྦྲང་རྩི་ལྟ་བུའི་སྐད་ཆ། མེ་ཏོག་ལྟ་བུའི་སྐད་ཆ། མི་གཙང་བ་ལྟ་བུའི་སྐད་ཆ་དེ་འདྲ་གསུམ་ཡོད་གསུངས་ཡོད་རེད། སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག་རྣམ་གསུམ་བཀའ་སྩལ་དེ་ལས་ཐ་མ་སྤོང་ཟེར། དེ་ནས་དེའི་ནང་ནས་དཔེར་ན། སྙིང་ལ་བབས་པ་སྦྲང་རྩི་ལྟ་བུའི་ཚིག་དཔེ་སྐད་ཆ་ཡག་པོ་བཤད་ཤེས་མཁན། སྐད་ཆ་གོ་རྒྱུ་ཡོད་མཁན་བཤད་ཤེས་མཁན། སེམས་སྐྱིད་པོ་ཡོང་ཡག་སྐད་ཆ་བཤད་ཤེས་མཁན་དེ་སྙིང་ལ་བབས་པ་སྦྲང་རྩི་ལྟ་བུའི་སྐད་ཆ་དེ་བཤད་ན་བཤད་ཤེས་ན་ཡག་པོ་རེད། བཤད་ཤེས་མཁན་དཀོན་པོ་རེད། དེ་ནི་བདེན་པ་སྨྲ་བ་མེ་ཏོག་ལྟ་བུའི་སྐད་ཆ། དཔེ་སྐད་ཆ་བདེན་ཚིག་སྨྲ་བ་མེ་ཏོག་ལྟ་བུའི་སྐད་ཆ། དེ་འདྲ་བ་དེ་བཤད་ཤེས་མཁན་མང་པོ་ཡོད་རེད། ཡིན་ན་ཡང་བཤད་པའི་གི་གོ་སྐབས་དང་དུས་སྐབས་དང་དུས་ལ་བལྟ་དགོས་ཀྱི་རེད། དེ་ནི་ལོག་པར་སྨྲ་བ་མི་གཙང་བ་ལྟ་བུའི་སྐད་ཆ། ད་དེ་སུ་གཅིག་ལ་བཤད་ཉན་གི་མ་རེད། ཚིག་རྩུབ་ཀྱི་སྐད་ཆ། ངག་འཁྱལ་གྱི་སྐད་ཆ། འོ་དེ་འདྲ་བཤད་དུས་སྒང་ལ་ཨ་ནི་སྐད་ཆ་གསུམ་གྱི་ནང་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་རྣམ་གསུམ་བཀའ་སྩལ་དེ་ལས་ཐ་མ་སྤོང་ཟེར་ལབ་དུས་སྒང་ལ་ལོག་པར་སྨྲ་བ་མི་གཙང་བ་ལྟ་བུའི་སྐད་ཆ་དེ་སྤང་དགོས་ཀྱི་རེད། འོ་སོ་སོ་ནང་དེའི་གི་རྙོག་དྲ་མང་པོ་བཟོ་གི་རེད་གསུངས། ཁ་ས། ལྷ་ས་གི་དེ་འདྲ་ཟེར་ཡ་ཡོད་རེད། ཁ་ཁ་རོག་ལ་མ་བསྡད་ན་མགོ་ལག་པས་གཅོག་དགོས་ཡ་བཟོ་ཡོང་ཟེར་ཡ་ཅིག་ཡོད་རེད། ཏན་ཏན་རེད་ད། ཁ་ཁ་རོག་ལ་མ་བསྡད་ན་མགོ་ལག་པས་གཅོག་དགོས་ཡ་བཟོ་གི་རེད། དེ་དངོས་གནས་དངོས་གནས་དྲང་གནས་གཟབ་གཟབ་གནང་རོགས། དེ་འདྲའི་སྐབས་ལ་དེ་འདྲའི་གི་བསླབ་བྱ་དེ་ཤེས་ཚར་སོང་ན་ཨ་ནི་རང་རང་སོ་སོའི་གི་ལག་ལེན་ཅིག་བསྟར་རྒྱུ་ཡོད་རེད། འོ་འདུག་སེ་བྱེད་དུས། དེའི་གི་ད་ང་རང་ཚོ་ཚིག་རྩུབ་སྤང་ཚུལ། རྒྱལ་སྲས་ཀྱི་ལག་ལེན་34་པ་ཚིག་རྩུབ་སྤང་ཚུལ་ཟེར་ཡ་འོ་དེ་རེད། དེའི་གི་སྡེ་ཚན་གཅིག་བྱས། ད་འདི་ད་གིན་གྱི་མཚམས། ལག་ལེན་35་པ་ཉོན་མོངས་འབུར་འཇོམས་བྱེད་ཚུལ་གསུངས་ཡ་དེ་རེད། དེ་ལ་ཡ། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་གསུངས། འདི་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ང་རང་ཚོ་ཉོན་མོངས་ཟེར་ཡ་དེ། གང་ཞིག་རང་རྒྱུད་ལ་སྐྱེས་ན་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་གཅིག་ལ་ཉོན་མོངས་ཟེར་བ་རེད། དཔེ་བཞག་ན། ཁོང་ཁྲོ་སྐྱེ་ཡོང་དུས་སྒང་ལ། ཁོང་ཁྲོ་དེ་རང་རྒྱུད་ལ་སྐྱེས་མ་ཐག་ཏུ་རང་གི་ལུས་ཀྱི་རྣམ་འགྱུར་བརྗེ་འགྲོ་གི་རེད། ངག་གི་ནི་གདངས་འགྱུར་འགྲོ་གི་རེད། ད་ག་ནང་བཞིན་སེམས་ཀྱི་བསམ་བློའི་གི་ཐོག་ལ་ཡ་ཨ་ནི་དཔེ་མ་རུང་བ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སྒང་ལ་ཉོན་མོངས་གང་དང་གང་སྐྱེས་པ་ཡིན་ན་ཡང་སེམས་རྒྱུད་མ་ཞི་བ་བྱེད་ཀྱི་རེད། དེ་འདྲ་བའི་ཉོན་མོངས་ལ་གོམས་པ་གཤིས་ཆེན་པོ་ཆགས་པ་ཡིན་ན་ཨ་ནི་གཉེན་པོས་བཟློག་དཀའ་བོ་ཆགས་ཀྱི་རེད། རྒྱུ་མཚན་དེའི་ཐོག་ནས་དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཉོན་མོངས་པའི་ཁོང་ཁྲོ་ལ་དྲན་ཤེས་ཀྱི་མཚོན་བཟུང་ནས། ཉོན་མོངས་དེ་སྐྱེས་མ་ཐག་ལ་ལམ་སང་འབུར་འཇོམས་བྱེད་དགོས་ཀྱི་རེད། བློ་སྦྱོང་ཚིག་བརྒྱད་མའི་ནང་ལ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་འགྱུ་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་འོ་དེ་འདྲ་གསུངས་ཡོད་རེད། འདུག་སེ་བྱས་ཡོང་དུས། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་འགྱུ་ཉོན་མོངས་སྐྱེས་མ་ཐག་གསུངས་ཡོང་དུས་ང་རང་ཚོ་དཔེ་བཞག་ན། རང་གི་གྲོགས་པོ་གཅིག་དང་མཉམ་དུ་སྐད་ཆ་བཤད་ནས་བསྡད་བཞིན་པའི་སྐབས་ལ། ཨ་ནི་གྲོགས་པོ་དེ་གིས། མི་གཅིག་གཅིག་གཅིག་གིས་སྤྱོད་ལམ་ཅིག་བཤད་ཡོང་ན་རང་ཉིད་ཀྱིས་མི་དེ་གིས་སྐད་ཆ་བཤད་ཡོང་དུས་མི་དེ་གཅིག་གཅིག་གཅིག་ཡོད་རེད། གཉིས་གཉིས་གཉིས་ཡོད་རེད་ཟེར་ལབ་བྱས་ལྐོག་བཤད་བརྒྱབ་པའི་སྐབས་ལ། ང་རང་གིས་ང་རང་ལ་ཡང་བསམ་བློ་ཅིག་བཏང་ཡོང་དུས་མི་དེ་དེ་འདྲ་ཅིག་དངོས་གནས་རེད་དམ་མ་རེད། གལ་སྲིད་ཁོ་དངོས་གནས་ཡིན་པའི་དབང་དུ་བཏང་ན་ངས་དེ་འདྲ་ཅིག་ལབ་ན་དགོས་མཁོ་ཡོད་དམ་ཡོད་མེད། འཛམ་བུ་གླིང་གི་མི་ཐམས་ཅད་ཀྱི་སྤྱོད་ལམ་དེ་ངས་བཤད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། བཤད་ན་དགོས་པ་ཡོད་རེད་ཡོད་མ་རེད། འོ་འདུག་སེ་བྱས་ནས་བསམ་བློ་བཏང་ཡོང་དུས་སྒང་ལ་རང་གི་རྒྱུད་ལ་ཡ་ཨ་ནི་ལྐོག་བཤད་རྒྱག་ཡག་གི་ཉོན་མོངས་དེ་སླེབས་ཡོང་དུས་ཨ་ནི་ཉོན་མོངས་དེ་ཁོ་རང་བཞིན་གྱིས་མེད་པ་བཟོ་ཐུབ་ཡག་ཅིག་དེ་ག་ནང་བཞིན་གྱི་དཔེ་བཞག་ན་མི་གཅིག་གི་ཐོག་ལ་ཡ་སོ་སོ་ཁོང་ཁྲོ་ལངས་ཡོང་དུས། ང་རང་གི་ཚུར་ཁ་ལོག་ནས་རང་ཉིད་ཀྱི་ཁོང་ཁྲོ་ལངས་ནས་མི་དེ་ལ་ཕན་ཐོགས་ཡོད་རེད་ཡོད་མ་རེད། ཁོང་ཁྲོ་ལངས་པ་དེ་ལ་བརྟེན་བྱས་མི་དེ་ལ་དོ་གི་རེད་དོ་གི་མ་རེད། འདུག་བསམ་བློ་ཅིག་བཏང་བྱས་རང་ཉིད་ཁ་ཚུར་ལོག་ནས་ཉོན་མོངས་ལ་བསམ་བློ་བཏང་བཞག་པ་ཡིན་ན་དེ་མ་ཐག་ཏུ་ཉོན་མོངས་དེ་འབུར་འཇོམས་བྱས་ནས། ཨོ། ངའི་རྒྱུད་ལ་ཁོང་ཁྲོ་ཡོང་གི་འདུག་ད། ཁོང་ཁྲོ་དེ་ཡག་པོ་ཡོད་མ་རེད་ད། འདུག་སེ་བྱས་ནས་བསམ་བློ་བཏང་བཞག་དུས་སྒང་ལ་ལམ་སང་ཁོང་ཁྲོ་དེ་འཇམ་པར་བྱེད་ཐུབ་ཡག་ཅིག་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་ང་རང་ཚོ་ད་ལྟ་འདིའི་གོང་ལ་བཤད་བསྡད་ཡག་གི་ཉོན་མོངས་པའི་ཕྱོགས་གང་དང་གང་ཡིན་ན་ཡང་། ཨ་ནི་དང་པོ་སྐྱེས་ཡོང་བ་དང་མཉམ་དུ་ལམ་སང་གཉེན་པོའི་མཚོན་བཟུང་སྟེ་འབུར་འཇོམས་བྱེད་དགོས་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན། སྤྱིར་བཏང་ང་རང་ཚོ་ཆོས་སྒྲུབ་དང་མི་སྒྲུབ་ཟེར་ཡག་གི་ཆོས་ལ་སོང་མི་སོང་ཟེར་ཡག་དེ་འདི་ལ་བརྩི་དགོས་ཀྱི་རེད། ག་རེ་རེད་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་སྒོམ། ཉམས་ལེན། ཁ་ཏོན། དགེ་སྦྱོར་ག་འདྲ་ཅིག་བྱས་པ་ཡིན་ན་དེ་ཉོན་མོངས་ཀྱི་གཉེན་པོ་ལ་འགྲོ་གི་ཡོད་ན་ཆོས་རེད། ཉོན་མོངས་ཀྱི་གཉེན་པོ་ལ་འགྲོ་གི་མེད་ན་ཆོས་མ་རེད། ཆོས་ལ་སོང་དང་མི་སོང་དེ་ཉོན་མོངས་པའི་གཉེན་པོ་ལ་འགྲོ་དང་མི་འགྲོ་དེ་རེད། དཔེར་ན་ང་རང་ཚོ་ཁ་ཏོན་ཅིག་འདོན་ན་ཡང་དེ་ཁ་ཏོན་འདོན་ཡ་དེ་རང་རྒྱུད་ལ་ཡང་ཉོན་མོངས་ཇེ་ཉུང་ལ་བཏང་ཡ། ཉོན་མོངས་མེད་པ་བཟོ་ཡ། ཉོན་མོངས་ཨ་ནི་མགོ་འཇོམས་ཡ་དེ་འདྲས་ཅིག་ཆགས་ཀྱི་ཡོད་ན་ཁ་ཏོན་དེ་དགེ་བ་རེད། ཉོན་མོངས་མགོ་འཇོམས་བྱེད་ཀྱི་མེད་ན་ཆོས་ཆགས་ཀྱི་མ་རེད། འོ་དེ་ང་རང་ཚོ་བསམ་བློ་བཏང་དགོས་རེད། དེ་གི་35་པ་དེ་བྱས། 36་པ། ལག་ལེན་36་པ་དེ་དྲན་ཤེས་ལྡན་པའི་ཐོག་ནས་གཞན་དོན་བྱེད་ཚུལ་རེད། ད་མདོར་ན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་བྱེད། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། གང་དུ་སྤྱོད་ལམ་ཅི་བྱེད་ཀྱང་ལབ་ཡོང་དུས། སྤྱོད་ལམ་ཅི་འདྲ་ཅིག་བྱེད་དགོས་ཀྱི་རེད་ལབ་ན། སྤྱོད་ལམ་དེ་ལ་འགྲོ། འཆག་ཉལ། འདུག་གི་སྤྱོད་ལམ་བཞི་པོ་ག་འདྲ་ཅིག་བྱས་ན་ཡང་། དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས། ཨ་ནི་ང་རང་གི་སེམས་ཀྱི་གནས་སྐབས་དེ་ག་འདྲ་ཅིག་རེད་ཞིག་ལ་ཅིག་ཨ་ནི་སྤྱོད་ལམ་ག་འདྲ་ཅིག་བྱེད་ཀྱི་ཡོད་ན། རང་གི་སེམས་ཀྱི་གནས་སྐབས་དེ་ལ་ཅི་འདྲ་ཞིག་རེད་ཞེས་ནི་རྒྱུན་དུ་དྲན་པ་དང་ཤེས་བཞིན་ལྡན་པ་ཡི་ཐོག་ནས་ཨ་ནི་རང་ལ་ཡང་བརྟག་དཔྱད་བྱེད་དགོས་ཀྱི་རེད། དེའི་ཐོག་ནས་རང་གི་སྤྱོད་ལམ་དང་བསམ་པ་དང་རང་གི་བསམ་པ་དང་རང་གི་སྤྱོད་པ་ཐམས་ཅད་ལ་ཡང་བརྟག་དཔྱད་དང་ལྡན་པའི་ཐོག་ནས་ཨ་ནི་གཞན་ཕན་གྱི་བྱ་བ་ག་ཚད་ཅིག་སྒྲུབ་ཐུབ་པ་དེ་སྒྲུབ་དགོས་ཀྱི་རེད། དེ་ལྟར་བསྒྲུབས་ན། རང་ལ་ཕན་གྱི་རེད། གཞན་ལ་ཕན་གྱི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་ཟེར་ཡ་དེ་ཡང་དེ་རེད་འདུག་ཟེར་གྱི་ནི་སོ། དཔེར་ན་ང་རང་ཚོ་སྤྱོད་ལམ་གྱི་སྐབས་ལ་དྲན་ཤེས་བཞིན་ལྡན་མི་ལྡན་གྱི་ཁྱད་པར་ཞེ་པོ་ཡོད་རེད། སྤྱོད་ལམ་གྱི་སྐབས་ལ། སྤྱོད་ལམ་གྱི་སྐབས་ལ་རང་ཉིད་ལ་སྤྱོད་ལམ་གྱི་སྐབས་ལ་དྲན་ཤེས་བཞིན་ཟེར་དུས་དྲན་ཤེས་བག་ཡོད། སྤྱོད་ལམ་གྱི་སྐབས་ལ་དྲན་ཤེས་བག་ཡོད་མེད་མཁན་གྱི་མི་གང་ཡིན་པ་དེ་གི། ཅ་ལག་རྐུ་མ་ཤོར་གྱི་ཡོད་པ་འདྲ་པོ། ལམ་ནོར་འགྲོ་གི་ཡོད་པ་འདྲ་པོ། རྐང་པ་རྡོ་ལ་བརྒྱབ་འགྲོ་གི་ཡོད་པ་འདྲ་པོ། རླངས་འཁོར་ས་བརྡབ་འགྲོ་གི་ཡོད་པ་འདྲ་པོ་དེ་རྒྱུན་དུ་ཡོང་གི་རེད། དེ་སྤྱོད་ལམ་དྲན་ཤེས་བག་ཡོད་མེད་པའི་གི་རྟགས་རེད། སྤྱོད་ལམ་ལ་ཡང་དྲན་ཤེས་བག་ཡོད་ཡོད་མཁན་གྱི་མི་དེ་གིས་ག་དུས་ཡིན་ན་ཡང་ཨ་ནི་རྐུ་མ་ཤོར་གི་མ་རེད། ཅ་ལག་རྐུ་མ་ཤོར་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁོ་སྤྱོད་ལམ་ལ་བག་ཡོད་དྲན་ཤེས་ཡོད་པ་སོང་ཙང་རང་གི་ཅ་ལག་རང་གིས་བདག་པོ་བརྒྱབ་ཡོད་རེད། དཔེ་བཞག་ན། མི་སྤྱོད་ལམ་ལ་དྲན་ཤེས་བག་ཡོད་མེད་མཁན་གྱི་རིགས་དེ་གིས་ས་གནས་གང་ཞིག་ལ་སླེབས་དུས་ཁོང་ལ་ཡང་ཞྭ་མོ་ལྷག་ཚར་ཞིག་ས་གནས་གང་ཞིག་ལ་སླེབས་དུས་ཡང་ཁ་པར་ལྷག་ཚར་ཞིག་ས་གནས་གང་ཞིག་ལ་སླེབས་དུས་ཡང་ཁུག་མ་ལྷག་ཚར་ཞིག་དེ་འདྲ་བ་དེ་སྤྱོད་ལམ་ལ་དྲན་ཤེས་བག་ཡོད་མེད་པའི་རྟགས་འདྲ་དེ་རེད། སྤྱོད་ལམ་ལ་དྲན་ཤེས་བག་ཡོད་དང་ལྡན་པའི་ཐོག་ནས་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཚར་གི་ཚིག་གི་ཡོད་མ་རེད། དེ་འདྲའི་གི་ཐོག་ནས་རང་གི་སེམས་ལ་བརྟག་དཔྱོད་དང་། རང་གི་སྤྱོད་ལམ་ལ་བརྟག་དཔྱད། དྲན་ཤེས་བཞིན་དང་ལྡན་པའི་གི་ཐོག་ནས་ཨ་ནི་གཞན་ལ་ཕན་པ་ག་ཚད་ཐུབ་ཐུབ་བྱེད་མཁན་དེ་ལ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་། དེ་འདྲ་གསུངས་ཡོད་རེད། དེ་དཔེ་ཐུགས་དག་པོ་རེད། ང་རང་ཚོ་རང་གི་སེམས་དེ་རང་གི་དབང་ལ་ཚུར་བསྡུས་ནས། དྲན་ཤེས་བཞིན་གྱི་ཐག་པས་ཀྱི་རང་གི་སེམས་དེ་ཚུར་བཏགས་ཚར་དུས་གོང་ལ། འཇིགས་པ་ཐམས་ཅད་མེད་འགྱུར་ཞིང་ཟེར་དུས། ང་རང་ཚོ་དཔེར་ན་ཆུང་ས་གཅིག་ནས་རང་གི་སེམས་དེ་རང་གི་དཔེ་ཐག་པས་དམ་པོ་བཏགས་ཀྱི་ལམ་ཁ་ནས་ཕར་འགྲོ་གི་ཡོད་ན། ལམ་ཁ་ནས་ལམ་གྱི་ཟུར་ལ་ལྷུང་ཡ་ཡོད་མ་རེད། འབུ་འདྲ་པོ་དེ་འདྲ་བརྫི་ཡ་ཡོད་མ་རེད། ང་རང་ཚོ་དེ་འདྲའི་གི་དྲན་ཤེས་བཞིན་མེད་མཁན་གྱི། དཔེར་ན་ང་རང་ཚོ་སྤུ་གུ་དེ་ཚོ་དེ་འདྲ་མང་ཡོད་རེད། སྤུ་གུ་ཆུང་ཆུང་དེ་ཚོ་སྔས་མ་ང་ཚོ་གདན་ས་ལ་བསྡད་པའི་སྐབས་ལ་ཡ། གདན་ས་ནས་སྤུ་གུ་ཆུང་ཆུང་དེ་ཚོ་དེ་འདྲ་མང་པོ་ཡོད་རེད། དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་ང་ཚོ་དེ་གདན་ས་ནས་ལྷམ་གོག་ཕལ་ཆེ་བ་སྲིན་ལྷམ་གོན་གི་རེད་པ། སྲིན་ལྷམ་གོན་དུས་གོང་ལ་སྲིན་ལྷམ་ལ་ཡ་རྐང་པ་གི་མཛུ་གུ་གོང་ནས་ཡ་མཐོང་བསྡད་གི་རེད་པ། དེ་ནས་སྤུ་གུ་ཆུང་ཆུང་དེ་ཚོ་ཚ་རྒྱུ་རེ་རེ་བྱེད་དུས་གོང་ལ་ག་ཤེད་ཅིག་ལ་བརྡབ་བྱས་དུས་ཡང་སེན་མོ་དེ་བཀོག་བསྡད་དེ་ཡོད་རེད། དེ་འདྲ་དཔེ་མང་པོ་མཐོང་རྒྱུ་ཡོད་རེད། ཡང་རྐང་པ་དེ་བརྡབ་བཞག་ཡོད་རེད། ཡང་སེན་མོ་དེ་བཀོག་བཞག་ཡོད་རེད། རྐང་པའི་མཐེ་བོང་དེ་ལ་རྨ་བཟོས་བཞག་ཡོད་རེད། བྱས་ཙང་དེ་འདྲ་གི་བསམ་བློ་བཏང་ཡོང་དུས། དྲན་ཤེས་བཞིན་ལྡན་པའི་མི་ཞིག་ལམ་ལ་འགྲོ་ན་ལྷོད་ལྷོད་བྱས་ནས་གཡས་ལ་ལྟ། གཡོན་ལ་ལྟ། ཨ་ནི་མདུན་ལ་ལྟ། རྒྱབ་ལ་ལྟ་ནས་འགྲོ་དུས་གོང་ལ་འཇིགས་པ་ཡོད་མ་རེད། དཔེར་ན་ང་རང་ཚོ་ བྲག་གི་སྒོ་ནས་ཕར་འགྲོ་ཡ་འདྲ་པོ། བྲག་ལམ་འདྲ་པོ། ཤིང་ལམ་འདྲ་པོ་དེ་འདྲའི་གི་ལམ་གྱི་འཇིགས་པ་ཆེན་པོ་ཡོད་ས་དེ་ཚོ་ལ་ཡང་དྲན་ཤེས་བཞིན་བག་ཡོད་དང་ལྡན་པའི་མི་ཞིག་དེ་འགྲོ་དུས་གང་ལ་ཁོ་ཐར་ས་རེད་ཐར་ས་མ་རེད། ཁོ་འདི་བསྡད་ས་རེད་བསྡད་ས་མ་རེད། རྐང་པའི་འོག་ལ་འཛུལ་ཡ་དེ་འགྲིག་གི་འདུག་འགྲིག་གི་མི་འདུག་འདུག་སེ་བྱས་ནས་དྲན་ཤེས་བག་ཡོད་དང་ལྡན་པ་འགྲོ་དུས་གང་ལ་སྣང་དག་ཡོད་མ་རེད། ཁོ་འཇིགས་པ་གང་ཡང་ཡོད་མ་རེད། མི་ཚ་གི་ཚི་གི་ཅིག་བྱས་པ་ཡིན་ན་ཨ་ནི་ལྟ་ལོང་ཉན་ལོང་མེད་པ་ཞིག་ནི་མ་གི་ག་བྱས་པ་ཅིག་འཛུལ་དུས་གང་ལ་ཡང་དེ་ནི་ཅིག་བསྡད་རི་དུས་གང་ལ་དེ་ནི་འགྲིལ་འགྲོ་ཡ་དང་ལྷུང་འགྲོ་ཡ་དེ་གང་དུས་ག་དུས་ཡིན་ན་ཡོད་པ་རེད་བ། བྱས་ཙང་དེ་འདྲས་གསུང་གི་ཡོད་རེད། འདི་ལ་ཡ་རྒྱུན་དུ་དྲན་དང་ཤེས་བཞིན་བསྟེན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་ནས་ལག་ལེན་36་པ་དེ་བྱས། ལག་ལེན་37་པ་རེད། ད་མཇུག་ཏུ་བསྔོ་བ་བྱ་ཚུལ་རེད། དེ་ནས་དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། འདི་ལ་ཡ། རྒྱལ་སྲས་ཆེན་པོ་ད་ལྟ་འཕགས་པ་ཐོགས་མེད་བཟང་པོ་ཁོང་གིས་རྒྱལ་སྲས་ལག་ལེན་37་གསུངས་ཡོང་དུས་36་པོ་དེ་དངོས་གཞི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ་རེད། ད་ལྟ་འདིའི་སྐབས་སུ་37་པ་དེ་བསྔོ་བ་རེད། བསྔོ་བ་བྱེད་དུས་ག་འདྲས་གསུང་དགོས་པ་རེད་ཟེར་ལབ་ན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས་སུ་ཁོང་གིས་རྒྱལ་སྲས་ལག་ལེན་37་པོ་དེ་རང་གིས་ཉམས་སུ་བླངས། 36་པོ་དེ་རང་གིས་ཉམས་སུ་བླངས། རང་གིས་ཉམས་སུ་ལེན་པ་མ་ཟད་དཔེ་ཆ་གི་ཡིག་ཐོག་ལ་བཀོད། དེ་ཡང་འབད་རྩོལ་ཆེན་པོའི་སྒོ་ནས་བསྒྲུབས། འདུག་སེ་གནང་བས་བརྩོན་པས་བསྒྲུབས་པའི་དགེ་བ་དེ་ཚོ་མཐའ་ཡས་པའི་མ་རྒན་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བསལ་བའི་ཆེད་དུ། སྡུག་བསྔལ་མཐའ་དག་དང་བྲལ་བའི་ཆེད་དུ། སྡུག་བསྔལ་མཐའ་དག་བསལ་བའི་ཆེད་དུ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱས་བཏབ་བྱས་བྱང་ཆུབ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ལ་བསྔོ་བ་དེ་རྒྱལ་སྲས་ལག་ལེན་ཡིན། འདི་ལ་ཡང་བསྔོ་བ་བྱེད་ཚུལ། བསྔོ་བ་ཆེན་པོ། བསྔོ་བ་འབྲིང་། བསྔོ་བ་ཆུང་ངུ། ད་ག་ནང་བཞིན་བསྔོ་བ་12་ལ་སོགས་པ་མང་པོ་ཡོད་པ་རེད། དེའི་ནང་ནས་ཀྱང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་མཁན་གྱི་མི་གཅིག་ཡིན་ཕྱིན་ཆད་ལ་ཡ། མགོ་སྐྱབས་འགྲོ། དངོས་གཞི་དམིགས་མེད། མཇུག་བསྔོ་བ་དཔེ་གལ་ཆེན་པོ་གསུམ་རེད། དཔེར་ན་ད་ནངས་ཞོགས་ཀས་ནམ་ལངས་དུས་གོང་ལ་ཇི་ལྟར་མ་བྱུང་ན་ཡང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་བཞི་སྐོར་གཅིག་འདོན་མ་ཐུབ་ཡ་ཡོད་མ་རེད། མགོ་སྐྱབས་འགྲོ། དངོས་གཞི་དམིགས་མེད་ཟེར་ཡོང་དུས་གོང་ལ་དཔེར་ན་ཤེས་རབ་སྙིང་པོ་འདོན་ཡ། ད་ག་ནང་བཞིན་སྟོང་ཉིད་ཀྱི་ལྟ་བས་རྒྱས་བཏབ་ཡ། དངོས་གཞི་བྱང་ཆུབ་ཀྱི་སེམས་སྒོམ་བྱས་སྟོང་ཉིད་ཀྱི་ལྟ་བས་རྒྱས་བཏབ་ཡ་དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར་གྱི་རེད། མཇུག་ལ་ཉི་མ་གཅིག་གི་རིང་གང་ལ་རང་རང་སོ་སོའི་གི་མགོ་སྐྱབས་འགྲོ་ནས་བཟུང་སྟེ་མཇུག་ཨ་ནི་བསྔོ་བ་ལ་མ་ཐུག་གི་བར་གྱི་དགེ་རྩ་གང་བསགས་པ་ཐམས་ཅད། རང་དང་རང་འདྲ་བའི་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ཡིན་བསམ་པ་དེ་ལ་བསྔོ་བ། བསྔོ་བ་བྱེད་སྟངས་མ་འདྲ་བའི་ཐོག་ནས་དགེ་རྩ་དེ་གང་ལ་བསྒྱུར་བསྔོ་བ་གི་ཁྱད་པར་རེད། དཔེར་ན་དགེ་རྩ་དེ་རྟ་ལྟ་བུ་རེད། བསྔོ་བ་དེ་སྨོན་ལམ་དེ་སྲབ་ལྟ་བུ་རེད། རྟ་དེ་ག་ན་འགྲོ། སྲབ་ལ་རག་ལས་ཏེ་ཡོད་རེད། ཨ་ནི་སྲབ་ཀྱི་གཡས་ལ་འཐེན་ན་རྟ་གཡས་ལ་འགྲོ་གི་རེད། སྲབ་ཀྱི་གཡོན་ལ་འཐེན་ན་རྟ་གཡོན་ལ་འགྲོ་གི་རེད། བྱས་ཙང་བསྔོ་བ་དང་སྨོན་ལམ་གཉིས་པོ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ཡིན་ན་ཡང་བསྔོ་བ་སྨོན་ལམ་གཅིག་པུ་བྱས་པས་འགྲིག་གི་མེད་པར་བསྔོ་རྒྱུ་ཅིག་ཡོད་དགོས་ཀྱི་རེད། བསྔོ་རྒྱུ་དེ་ག་རེ་རེད། བསྔོ་རྒྱུ་དེ་རང་གིས་བསགས་པའི་དགེ་རྩ་དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། དེ་གི་མཇུག་གི་བསྔོ་བ་དེ་རེད། དེའི་ཡན་ཆད་ཀྱིས་ཨ་ནི་རྒྱལ་སྲས་ལག་ལེན་37་མ་ཞེས་ཡོངས་སུ་གྲགས་པའི་ལག་ལེན་37་དེ་ཚིགས་བཅད་37་གྱི་ཐོག་ནས་གསུངས་བཞག་པ་དེ་ཚིགས་བཅད་རེ་རེ་བཞིན་དུ། ནི་ང་རང་གི་ཐོག་ནས་རང་གིས་གང་སྦྱངས་ཡོད་པ། རང་གིས་གང་ཤེས་ཡོད་པ། ཤེས་པ་དེ་ཉིད་ཁྱེད་རྣམ་པ་ཚོའི་གི་བློ་དང་བསྟུན་གྱིས་ག་ཚད་ཐུབ་ཐུབ་ཀྱི་གོ་བདེ་བོའི་ཐོག་ནས་ཨ་ནི་ད་དཔེ་འདུག་སེ་བྱས་ནས་མ་ཅིག་ཉི་མ་གི་དུས་ཚོད་ལ་ལྟ་གི་ལྟ་གི་བྱས་ནས་བཤད་ཡོད་པ་འདུག་སེ་ཡིན། དེ་ནས་འདིའི་མཇུག་ལ་ཡང་གཞུང་དེ་ཇི་ལྟར་བརྩམས་པའི་ཚུལ། ད་གཞུང་གི་མཇུག་བྱང་རེད། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། འདིའི་སྐབས་སུ། མདོ། རྒྱུད། བསྟན་བཅོས་དེ་ཚོ་ཚང་མ་ལས་གསུངས་པའི་གི་དོན་དེ། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཁོང་གིས་སྐྱེས་བུ་དམ་པ་རྣམས་ཀྱི་གསུང་གི་རྗེས་སུ་འབྲངས་ནས། རྒྱལ་བའི་སྲས་པོ་རྣམས་ཀྱི་ལག་ལེན་དེ་ཚིགས་བཅད་37་དང་ཤོ་ལོ་ཀ་37་གྱི་ནང་ལ། རྒྱལ་བའི་སྲས་པོ་རྣམས་ཀྱིས་བྱང་ཆུབ་སེམས་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ལ་སློབ་པར་འདོད་པ་དེ་ཚོའི་གི་དོན་དུ་ཁོང་གིས་བྲིས་པ་ཡིན། སྐྱེས་བུ་ཆུང་འབྲིང་ཆེ་གསུམ། ཐེག་པ་ཆེ་ཆུང་གི་ལམ་ཉམས་ལེན་གྱི་གནད་མཐའ་དག་ཨ་ནི་ཤོ་ལོ་ཀ་37་གྱི་ནང་ལ་བསྡུས་ཀྱིས། ཨ་ནི་དེ་དག་ ཨ་ནི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཉམས་ལེན་རིམ་པ་ལ་སློབ་པར་འདོད་མཁན་གྱི་གང་ཟག་དེ་དག་གི་དོན་ལ་ཁོང་གིས་བྲིས་པ་ཡིན། མདོར་ན་ག་རེ་གསུང་གི་ཡོད་རེད། རྒྱལ་སྲས་ལག་ལེན་37མ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ཉམས་སུ་ལེན་པའི་རིམ་པ་ལ་སློབ་འདོད་མཁན་གྱི་གང་ཟག་དེ་ཚོ་གི་ཆེད་དུ་ཁོང་གིས་བསྟན་པ་ཡིན། འདུག་སེ་བྱས། དེ་ནས་དེའི་རྗེས་ལ་ཡང་ལག་ལེན་འཁྲུལ་མེད་དུ་བསྟན་པ། ཁོང་གིས་བསྟན་བཞག་པའི་ལག་ལེན་འདི། མདོ་རྒྱུད་བསྟན་བཅོས་ཀྱི་ཁུངས་ལ་བརྟེན་ནས་བཟོས་ཡོད་པ་སོང་ཙང་། ཨ་ནི་ལག་ལེན་འཁྲུལ་བ་མེད་པ་ཡིན་མ་གཏོགས། ལག་ལེན་རྣམ་པར་དག་པ་ཡིན་མ་གཏོགས། ལག་ལེན་ཨ་ནི་ནོར་འཁྲུལ་ཅན་ཅིག་མིན་གསུང་ཡག་གི་ཚུལ་དེ་ལ། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པར་བགྱིས་པའི་སྡེབ་སྦྱོར་མ་མཆིས་ཀྱང་། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལེགས་པར་བསམས། ཏན་ཏན་ཐུགས་དག་པོ་ཞིག་གསུངས་ནས། ཁོང་བློ་གྲོས་ཡག་པོ་ཡོད་མཁན་ཅིག་མིན། བློ་སྦྱོང་ཡག་པོ་ཡོད་མཁན་ཅིག་མིན། སྦྱངས་པ་ཆུང་ཆུང་ཡིན། དེ་འདྲ་ཡིན་པ་སོང་ཙང་མཁས་པའི་དབང་པོ་དེ་ཚོ་ཐུགས་དགྱེས་པའི་སྡེབ་སྦྱོར་འདྲ་པོ་དེ་འདྲའི་དཔེ་ཚིག་གི་སྡེབ་སྦྱོར་ཧ་ཅང་སྙན་པོ་དེ་འདྲ་མེད་ན་ཡང་། ཁོང་གིས་ད་ལྟ་འདིའི་ནང་ལ་གསུངས་བཞག་པ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་། དེའི་རྗེས་སུ་འབྲངས་པའི་སྐྱེས་བུ་དམ་པ་དམ་པའི་ཚུལ་གྱི་གསུང་ལ་བརྟེན་ནས་ཨ་ནི་བཀོད་པ་ཡིན་ཙང་། ཨ་ནི་རྒྱལ་སྲས་ལག་ལེན་འཁྲུལ་མེད་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་འཁྲུལ་མེད་ཡིན། དེ་ཡིན་པ་སོང་ཙང་ཁོང་གིས་ད་ལྟ་རྒྱལ་སྲས་ལག་ལེན་གསུངས་བསྡད་ཡ་དེ་མདོ་རྒྱུད་བསྟན་བཅོས་ཀྱི་ཁུངས་ལྡན་ཡིན། དེ་ནི་རང་བཟོ་མེད། བཟོ་ལུགས་བྱས་མེད། ཨ་ནི་རང་བཟོ་དང་དེ་འདྲ་བྱས་མེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་བསྟན་བཅོས་ཀྱི་དགོངས་འགྲེལ་གྱི་ཨ་ནི་དགོངས་པ་ཡིན། དེ་ནི་དེའི་རྗེས་སུ་ཁེངས་སྐྱུང་དང་བཟོད་གསོལ། དེ་ལ་ཡང་འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། བློ་དམན་བདག་འདྲའི་གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། ག་འདྲ་རེད་ཟེར་ན། ཡིན་ན་ཡང་། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་ཚོ། བློ་དམན་པ་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཁོང་འདྲ་པོ་ཅིག་གིས་གཏིང་དཔག་པ་དཀའ་བའི་ཕྱིར་ཟེར་དུས་ཁེངས་སྐྱུང་རེད། དེའི་ནང་ལ་ཡ་ཨ་ནི་པའི་ནང་དོན་ལ་འགལ་འདུར་ཤོར་བསྡད་པ། སྔ་ཕྱི་འགལ་བ་ཤོར་བསྡད་པ། སྔ་ཕྱི་འབྲེལ་བ་མེད་པ་ལྟ་བུ་དེ་འདྲ་བ་ལ་སོགས་པ་ཨ་ནི་བསྟན་བཅོས་རྩོམ་པའི་ཉེས་པ་ལ་སོགས་གང་དང་གང་ཡོད་པ་དེ་དག་ཐམས་ཅད་དེ་འདྲའི་གི་ཅིག་མ་འགྲིག་པ་དང་འགལ་འདུ་ལ་སོགས་པ་དེ་ཚོ་ཡོད་པ་ཡིན་ན་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱིས་བཟོད་པ་མཛད་རོགས་གྱིས། དེ་ཨ་ནི་ཁེངས་སྐྱུང་དང་བཟོད་གསོལ་རེད། ད་མཇུག་ཏུ་ཡང་དགེ་བ་བྱང་ཆུབ་ཏུ་བསྔོ་བ་ཤོ་ལོ་ཀ་གཅིག་དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ད་ལྟ་ཁོང་གིས་རྒྱལ་སྲས་ལག་ལེན་37མ་ཨ་ནི་གཞུང་ཆ་ཚང་བ་འདི་མཛད་པའི་དགེ་བའི་རྩ་བ་གང་ཡོད་པ་དེ་གིས། དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས། ད་འདིའི་སྐབས་སུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ལབ་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱ་ཆེ་བའི་ལམ་གྱི་རིམ་པ། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ལབ་ན་ཨ་ནི་དོན་དམ་བདེན་པ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཟབ་པའི་ལམ་གྱི་རིམ་པ། ད་ག་ནང་བཞིན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཞི་བའི་མཐའ་ལས་གྲོལ་བ། དོན་དམ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྲིད་པའི་མཐའ་ལས་གྲོལ་བ། དེ་འདྲ་བའི་སྲིད་ཞི་གི་མཐའ་གཉིས་ཀ་ལ་མི་གནས་པའི་འཕགས་པའི་གོ་འཕང་ཨ་ནི་ཐོབ་པ་དེ་སྲིད་དང་ཞི་བའི་མཐའ་ལ་མི་གནས་པའི་སྤྱན་རས་གཟིགས་མགོན་ཟེར་ལབ་དུས་འཕགས་པ་སྤྱན་རས་གཟིགས། དེ་འདྲ་བའི་མདོར་ན་ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཁོང་གིས་ད་ལྟ་འདིའི་སྐབས་སུ་བསྟན་བཅོས་འདི་འདྲ་བོ་ཅིག་བརྩམས་པའི་དགེ་བའི་རྩ་བ་གང་ཡོད་པ་དེ་གིས་འཕགས་པ་སྤྱན་རས་གཟིགས་མགོན་གྱི་ཐུགས་ཀྱི་དགོངས་བཞེད་ཇི་ལྟར་ཡོད་པ་དེ་ལྟར་དུ་ཨ་ནི་འགྲུབ་པར་ཤོག་ཟེར་ལབ་བྱས་སྨོན་ལམ་མཛད། ཡང་འདུག་བྱང་ཆུབ་དགེ་བ་དང་དགེ་བ་བྱང་ཆུབ་ཏུ་བསྔོ་བ་འོ་འདུག་སེ་བྱས། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་དེ་ནི་མཛད་བྱང་རེད། མཛད་བྱང་དེ་ལ་ཅེས་པ་འདིས་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ་གསུངས། ད་འདི་ཁོང་གི་གཞུང་དེ། རང་དང་གཞན་ལ་ཕན་པའི་དོན་དུ། ལུང་རིགས་ལ་སྦྱངས་པ་ཡོད་བསྡད་མཁན་གྱི་བཙུན་པ་ཐོགས་མེད་ཟེར་ཡ། ད་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་གྱི་རེད། ཁོང་རང་གིས་ཁོ་རང་ལ་རྒྱལ་སྲས་ཟེར་གྱི་མི་འདུག་བ། རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཟེར་ཏེ་ད་ལྟ་ཡ་གི་དངུལ་ཆུ་དགོན་པ་ཡོད་ས་གི་ཕྱོགས་དེ་ཡིན་པ་རེད། འོ་དེ། དངུལ་ཆུ་རིན་ཆེན་ཕུག་ཏུ་ཨ་ནི་ཡ་གི་རི་ཕུག་ལ་སྦྱར་བ་ཡིན། དངུལ་ཆུ་དགོན་པ་དེ་བཀྲ་ཤིས་ལྷུན་པོའི་གི་ཐག་ཉེ་ས་ལ་ཡོད་རེད། འོ་འདུག་བྱེད་དུས་ཨ་ནི་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། ད་དེ་ཁོང་གི་བསྟན་བཅོས་རྩོམ་པའི་གི་མཛད་བྱང་དང་བཅས་པ་ཡོངས་སུ་རྫོགས་པ་ཚར་བ་ཡིན། ད་ང་ཚོ་ད་ལྟ་འདིའི་སྐབས་སུ། སྤྱིར། ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་ཅིག་ཡིན་པ། ལྷག་པར་དུ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོའི་གི་ལམ་ཉམས་ལེན་གྱི་རིམ་པ་ག་འདྲ་ཅིག་བྱེད་དགོས་པ། དེའི་ནང་ནས་ཀྱང་ང་རང་ཚོ་འཇིག་རྟེན་མི་གཅིག་གི་ངོས་ནས་བཤད་ན། མི་ཡག་པོ་ཅིག་མི་སེམས་པ་བཟང་པོ་ཅན་ཅིག་མ་མཐར་ཡང་དམ་པའི་ཆོས་བྱས་པ་དང་མ་བྱས་པ་ཇི་ལྟར་གྱི་སྐད་ཆ་མེད་པ། མི་དེ་མི་བཟང་པོ་ཅན་དང་མི་སེམས་པ་བཟང་པོ་ཅན། མི་གཞན་ཕན་གྱི་བསམ་བློ་ཅན། དེ་ལ་བརྟེན་ནས་རང་ཉིད་ཀྱི་མི་ཚེ་འདིའི་ཐོག་ལ་ཡ་ཨ་ནི་སྐྱིད་པོ་དང་བདེ་པོ། བདེ་སྐྱིད་ཕུན་སུམ་ཚོགས་པའི་ཐོག་ནས་མི་ཚེ་གཅིག་མཇུག་སྒྲིལ་བ་བྱེད་ཐུབ་ཡ་གི་ལག་ལེན་དེ་ད་ལྟ་ང་རང་ཚོ་ཨ་ནི་རྒྱལ་སྲས་ལག་ལེན་37མ་ཟེར་ཡ་འདིའི་ནང་ལ་ཡོད་པ་རེད། རྣམ་པ་ཚོས་ཕལ་ཆེར་ཤོ་ལོ་ཀ་རེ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 ་བྱས་ནས་མར་ཉན་ཡོད་རེད། ངས་འདིའི་ཐོག་ནས་རང་གི་སྦྱངས་པ་དང་བསྟུན་བྱས་གང་ལ་གང་འཚམ་ཅིག་གི་བཤད་ཨེ་ཐུབ་བལྟས་ཡོད་པ་རེད། དེའི་ནང་ནས་རྣམ་པ་ཚོས་ག་རེ་ལེན་དགོས་ཀྱི་རེད་ཟེར་ན། མ་འོངས་པ་རྗེས་སུ་ཡང་། རྒྱལ་སྲས་ལག་ལེན་37མ་འདི་ཉན་པའི་རྗེས་སུ་སླར་ཡང་སང་ཉིན་རྗེས་མ་གཅིག་ཁོ་སྒྲ་འདྲ་པོ་ཡོད་ན་དེ་ཡང་བསྐྱར་ཉན་ནས། ཨ་ནི་ཡང་བསྐྱར་ཉན་ནས་དེའི་ནང་ནས་ག་རེ་ཐོན་དགོས་ཀྱི་རེད་ཟེར་ན། མི་གཅིག་གི་མི་ཚེ་གི་ནང་ལ། གཞན་ལ་ཡག་པའི་བརྣག་སེམས་གནོད་སེམས་སྣ་ཚོགས་པ་བྱེད་བསྡད་མཁན་ཅིག་མ་ཡིན་པ། རང་ལས་གཞན་པའི་མར་གྱུར་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་བསམ་པ་མཐུན་པ་གི་ཐོག་ནས་གཞན་ཕན་གྱི་བྱ་བ་གང་ལ་ག་ཚོད་ཐུབ་ཐུབ་ཀྱིས་སྒྲུབ་བསྡད་མཁན་ཅིག་ཨ་ནི་སོ་སོའི་གི་གཞན་ཕན་གྱི་བྱ་བ་སྒྲུབ་ཟེར་ལབ་དུས་ཐག་རིང་པོ་རིང་པོ་དེ་འདྲའི་ཅིག་ལ་སྒྲུབ་ཟེར་ལབ་ན་དཀའ་ལས་ཁག་པོ་རེད། ག་འདྲ་ཞིག་སྒྲུབ་དགོས་རེད། སྒྲུབ་ཐུབ་ཡ་ཟེར་གྱི་ཡོད་མ་རེད། འབྲེལ་བ་ཟེར་གྱི་ཡོད་མ་རེད། ཡིན་ན་ཡང་གཙོ་ཆེ་ཤོས་དེ་རང་གི་ཁྱིམ་ཚང་གི་ཕ་མ་ཉེ་འབྲེལ་བཟའ་ཚང་ཨ་ནི་དཔེ་ཁྱིམ་ཚང་གི་ཁྱིམ་མཚེས་ལ་སོགས་པ་དེ་ཚོ་ནས་བྱས་ནས་ཨ་ནི་བསམ་པ་བཟང་པོ་ཅན། མཐུན་པོ་བྱེད་ཐུབ་མཁན། ཕན་ཚུན་གཅིག་གིས་གཅིག་ལ་ཡ་དགའ་བོ་ཉེ་བོའི་གི་ཐོག་ནས་མི་ཚེ་བསྐྱལ་ཐུབ་མཁན། དེ་འདྲ་ཅིག་བྱུང་སོང་ན་ང་རང་ཚོ་དེ་རིང་རྒྱལ་སྲས་ལག་ལེན་37མ་ཁྲིད་པའི་ཨ་ནི་གོ་ཆོད་པ་རེད། ཁྲིད་པ་བསྟན་ལ་ཕན་ཐོགས་བྱུང་བ་རེད། ངའི་གི་རེ་བ་འདྲ་པོ་བྱས་ན་ཁྱེད་རྣམ་པ་ཚོས་གི་ཨ་ནི་ང་རང་ཚོ་དཔེར་ན་ཉི་མ་རེ་རེ་ཆུ་ཚོད་གསུམ་བཞི་རེ་ཚོགས་གི་ཡོད་རེད། ཆུ་ཚོད་གསུམ་བཞི་གཅིག་གི་རིང་གང་ལ་ཉན་སྟངས་ལ་བལྟ་ན། ཚང་མས་གི་བསམ་བློ་བཏང་སྟངས་ལ་བལྟ་ན། ངས་ཏན་ཏན་ཕན་ཐོགས་གི་རེད་བསམ་པའི་བསམ་བློ་དེ་བརྒྱ་ཆ་100་ཐམ་པ་ཡོད། ཡོད་པ་ནང་བཞིན་རྣམ་པ་ཚོའི་ངོས་ནས་ཀྱང་དངོས་གནས་ཉི་མ་དེ་རིང་ནས་བཟུང་སྟེ་རང་རང་སོ་སོས་ཀྱི་གང་ལ་གང་འཚམ་གྱི་བསམ་བློ་ཅིག་བཏང་བྱས། གང་ལ་གང་འཚམ་གྱི་ཅིག་གཞན་ལ་ཡང་ཕན་པ་རྒྱ་ཆེན་པོ་ཅིག་བཟོ་མ་ཐུབ་ན་ཡང་གཞན་ལ་གནོད་པ་རྩ་བ་ཉིད་ནས་མི་བྱེད་མཁན་ཞིག་གནོད་པ་བྱེད་མི་བྱེད་པ་མ་ཟད་ང་རང་ཚོ་བཟའ་ཚང་འཆམ་པོ་ཡོང་ཡ། ཁྱིམ་ཚང་འཆམ་པོ་ཡོང་ཡ། ད་ག་ནང་བཞིན་ཉེ་འབྲེལ་སྤུན་ཀྱག་འོ་ཡ་ཁྱིམ་མཚེས་ནང་ཕན་ཚུན་གཅིག་ནས་བཟུང་སྟེ་དངོས་གནས་གཅིག་གིས་གཅིག་ལ་ཡ་དཔེ་བསམ་ནག་ཞེ་ནག་ཁོང་ཁྲོ་ཞེ་སྡང་ཆགས་སྡང་དེ་འདྲ་བྱེད་དུ་མི་དགོས་ངེས་ཡག་པོ་གཅིག་གི་ཐོག་ལ་འགྲོ་ཐུབ་ཡ་གི་རེ་བ་རྒྱག་གི་ཡོད། དེ་འདྲ་བྱུང་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་འགྲོ་གི་ཡོད་རེད། རང་རང་སོ་སོ་ལ་ཕན་ཐོགས་ཀྱི་ཡོད་རེད། མི་ལ་ཕན་ཐོགས་ཀྱི་ཡོད་རེད། ཆེས་གལ་ཆེ་ཤོས་དེ་ང་རང་ཚོ་མི་ལ་ཕན་ཐོགས་ཡ་དེ་ཡིན་པ་སོང་ཙང་མི་ལ་ཕན་ཐོགས་ཀྱི་ཡོད་རེད། འོ་འདུག་སེ་བྱེད་དུས་གོང་ལ་ནི་ཚང་མས་ཀྱི་དེ་འདྲ་ཅིག་ཐུགས་ལ་བཞག་བྱས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ་འདི་ཚོ་ཁྱབ་གཞི་རེ་རེ། བསླབ་བྱ་རེ་རེ་ལ་ཡང་བློ་གང་ཐུབ་ཅི་ཐུབ་ཅིག་ཡོང་ཡ་དེ་རེ་བ་རྒྱག་གི་ཡོད། ཚང་མས་ཨ་ནི་དེ་ལྟར་ཐུགས་ལ་བཞག་བྱས་ཨ་ནི་ཚང་མས་ཀྱི་ཉི་མ་རེ་རེ་བཞིན་དུ་ཨ་ནི་བསམ་པ་བཟང་པོ་རེ་ཡོང་ཡག་གི་བསམ་བློ་བཏང་ཐུབ་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་དང་རིན་ཐང་ཆེན་པོ་ཡིན། འོ་དེ་འདྲ་ཡིན་ཙང་ཚང་མས་ཀྱི་ཐུགས་ལ་དེ་ལྟར་དུ་འཇོག་པར་ཞུ།